ཁ་སང་གནས་ཚུལ་གཅིག་བྱུང་བྱས། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་འདི་ཆོས་རིག་ལས་ཁུངས་ཆོས་རིག་བཀའ་བློན་གྱིས་ལན་སྐྱོན་དགོས་རེད་ཟེར། ལན་རྒྱག་དགོས་རེད་ཟེར་ནས་དེ་གསུང་དུས་ཙམ་པ། ཨ་ནི་ཝཱ་ར་ཎ་སི་ནས་དེ་དཔལ་ལྡན་ཚོགས་གཙོ་མཆོག་གི་མིང་ཐོག་ལ་ཡང་གསལ་བཤད་ཅིག་ཕེབས་ཡོད་རེད། དེ་ཆོས་རིག་ལས་ཁུངས་ལས་འདྲ་བཤུས་འབྱོར་དེ་མ་སྙན་སེང་ཞུ་ཆོག་པ་བྱས། གྲོས་ཚོགས་ནང་གནས་ཚུལ་དེ་བྱུང་བས་སོང་ཙང་། ལུགས་གཉིས་མཁྱེན་པའི་མངའ་བདག་དཔལ་ལྡན་བོད་མི་མང་སྤྱི་འཐུས་སྐབས་17པའི་ཚོགས་གཙོ་སྦྲེལ་པོ་མཆོག་གི་ཞབས་དྲུང་དུ་ཆེད་ཞུ། ཉེ་ཆར་བཀུར་འོས་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་བློ་བཟང་ཕན་བདེ་ལགས་ནས་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པ་ཕྱི་ལོ་2022ཟླ་བ་3པའི་ཚེས་14ཉིན་གྲོས་ཚོགས་ར་བའི་ནང་ལས་རིམ་ཞིག་དང་འབྲེལ་ནས། དཔེར་ན་ཝཱ་ར་ཎ་སིའི་སློབ་གྲྭ་འདི་ཐོག་མར་རྒན་རབས་ཚོས་དམིགས་ཡུལ་ཞེ་པོ་ཅིག་ཁུར་ཡོད་རེད། ལོ་50ཙམ་འགྲོ་ཚར་འགྲོ་གི་ཡོད་རེད། ངའི་སེམས་ཀྱི་ནང་ལ་རྟག་ཏུ་དྲན་ཡ་དེ། གོང་ས་མཆོག་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་ནང་ཆོས་ཀྱི་སྡིངས་ཆ་ཡོད་ས་གཅིག་ལ་བགྲོ་གླེང་བྱེད་པའི་སྐབས་ལ་ཝཱ་ར་ཎ་སི་ནས་ཐོན་མཁན་ཡིན་ཟེར་མཁན་སློབ་ཟུར་གཅིག་གིས་སྐད་སྒྱུར་བྱེད་ཐུབ་ཀྱི་མི་འདུག་བྱེད་ཐུབ་ཀྱི་ཡོད་མ་རེད་ད། ནང་ཆོས་དང་འབྲེལ་ནས་འདི་ངས་སྤོབས་པ་བྱས་ནས་ཞུ་ཡ་ཡོད་ཅེས་དང་། ཡང་མི་ལོ་50འི་རིང་ལ་ཝཱ་ར་ཎ་སིའི་འདབ་གཤོག་གཉིས་ལྡན་གསོ་སྐྱོང་བྱས་ནས། ད་ལྟའི་ཆ་ལ་ཚན་རིག་གི་སྐད་སྒྱུར་ཡིན་ནའང་རེད། ནང་ཆོས་ཀྱི་སྐད་སྒྱུར་ཡིན་ཡང་རེད། དཔེ་མཚོན་བཞག་ས་གང་ཡང་ཡོད་མ་རེད། ལོ་མང་པོ་བསྡད་པ་ཡག་པོ་རེད། དེ་བྱེད་དུས་དེ་ཚོ་ལ་ཡང་ས་ཆ་དེ་ཚོ་སྟོང་པ་ལྷག་བསྡད་པ་དེ་རང་སོ་སོ་ངོས་ནས་འགན་འཁྱེར་ནས་སྐོར་ཐུབ་ན། སྐོང་ཐུབ་ན་ཡག་པོ་ཡོད་རེད་ཅེས། ད་དེ་ཁོ་རང་གིས་གསུངས་བཞག་ཡོད་དེ་ལུང་འདྲེན་རེད་ཤག་ཅེས་ཁུངས་ལུང་མེད་པར་གཞི་མེད་སྐྱོན་འཛུགས་གནང་བ་དེ་དག་དགེ་བཤེས་ལྷ་རམས་པས་འདི་ག་གཙུག་ལག་སློབ་གཉེར་ཁང་གི་ཐོག་ལ་ཐུགས་རྒྱུས་ཅི་ཡང་མེད་པ་གསལ་པོ་བསྟན་འདུག་སྤྱིར་འཛམ་གླིང་ཡུལ་གྲུ་ཇི་འདྲ་ཞིག་ཡིན་རུང་གྲོས་ཚོགས་འཐུས་མི་ཞིག་གིས་གྲོས་ཚོགས་ཀྱི་ར་བའི་ནང་དུ་གཏམ་བཤད་བྱ་རྒྱུའི་བརྗོད་དོན་དང་འབྲེལ་བའི་གནས་ཚུལ་ཁུངས་ལུང་དཔྱིས་ཕྱིན་རྟོག་ཞིབ་བྱས་ཏེ་རྒྱུ་མཚན་ཁུངས་ལུང་དང་བཅས་གླེང་སློང་གནང་བ་ནི། སྤྱི་ཡོངས་མང་གཙོ་ཡང་དག་པའི་འགྲོ་སྟངས་ཤིག་ཡིན། བཙན་བྱོལ་བོད་མི་མང་གི་སྤྱི་འཐུས་དགེ་བཤེས་ལྷ་རམས་པ་བློ་བཟང་ཕན་བདེ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ར་བའི་ནང་དུ་ཁུངས་མེད་ལུང་མེད་སྐད་གསང་མཐོན་པོས་གླེང་སློང་གནང་བ་འདི་ནི་བཙན་བྱོལ་བོད་མིའི་སྤྱི་འཐུས་གྲོས་ཚོགས་དང་བཀུར་འོས་སྤྱི་འཐུས་རྣམ་པའི་མཚན་མཐོང་ཆ་འཇོག་ལའང་གནོད་སྐྱོན་ཆེན་པོ་ཐེབས་ཀྱི་ཡོད་པ་ཡོད། ཐེབས་ཀྱི་ཡོད། ཝཱ་ར་ཎ་སིའི་གཙུག་ལག་སློབ་ཁང་ལྟ་བུར་མཚོན་ན། ཕྱི་ལོ་1960ནང་། དེ་ཞུ་ནོར་ན། ལས་རིམ་རྣམ་རྒྱལ་ཕེབས་ཀྱི་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོང་བློ་བཟང་ཕན་བདེ་ལ་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེའི་སྐོར་ལ་ཞུ་མ་དགོས་ན་དྲན་སོང་། ལས་དོན་སྔ་མ་སྐབས་ལ་ཡར་འགྲོ་ནས། ད་ལྟ་གནས་སྟངས་དེ་གི་ཐོག་ལ་ཡང་ངན་པ་ལག་འབྲེལ་བྱས་ནས་སྲིད་སྐྱོང་གི་ཁོ་ནས་ཡོང་ཡོད་རེད་ཟེར་ནས་ངས་ཚིག་ཐག་ཆོད་པོ་བྱས་ནས་གཅིག་ཞུ་ཡ་ཡིན། ཞུ་དགོས་པའི་རྒྱུ་མཚན་དེ་ལ་ཝཱ་ཎ་སློབ་ཟུར་ཚོགས་པ་ནང་ལོགས་ལ་ཡང་དོ་བདག་ལ་འབྲེལ་བ་ཡོད་མཁན་ཁག་ཅིག་གིས། སྲིད་སྐྱོང་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་ཝཱ་ཎ་སློབ་ཟུར་ཁག་ཅིག་གི་ཐོག་ནས་ཡང་ན་གོ་ཕན་བདེ་ལ་དགྲ་ཐང་སྤེལ་དགོས་ཀྱི་རེད། ཡང་ན་སྙན་ཞུ་རྒྱག་དགོས་ཀྱི་རེད་ཟེར་ནས་བཀའ་མོལ་གསུངས་སོང་། ལས་འགུལ་སྤེལ་གྱི་འདུག་ཟེར་ནས་ངས་གོ་སོང་། གོ་བ་མ་ཚད་ཀྱི་ཁ་སང་ཏ་རིག་24ཉིན་པའི་ལ་ཡ་ཕྱག་སྦྲེལ་སྤྱི་འཐུས་ལ་ད་ཁྱེད་ང་ལ་དམག་རྒྱག་ཡ་དེ་གྲ་སྒྲིག་བྱས་ཚར་ཡིན་པས་ཟེར་ནས་དེ་དུས་ནས་ཞུས་ཚར་ཡིན། དེ་བྱེད་དུས་སྐབས་ལ་ཝཱ་ཎ་མཐོ་སློབ་ཁྱོན་ཡོངས་ཀྱི་ཐོག་ནས་གནས་སྟངས་རྟོགས་ཀྱི་ཡོད། སོ་སོ་དགེ་རྒན་ཡིན་པ་ཡིན་ན་ཡང་ཝཱ་ར་ཎ་སི་ལོ་20གི་དགེ་རྒན་བྱས་ནས་སླེབས་མཁན་གྱི་ཝཱ་ར་ཎ་སིའི་གྲུབ་ཆ་དེ་ཡང་འབྲས་སྤུངས་བློ་གསལ་གླིང་གི་བརྒྱུད་ནས་མར་གྲུབ་ཆ་ཅིག་ལ་ངོས་འཛིན་ཞུས་ན་མ་འགྲིག་ཡ་ཡོད་མ་རེད། དེ་བྱེད་དུས་སྒང་ལ་ཡ། ཆབ་སྲིད་ཀྱི་ཕྱོགས་ལྷུང་གི་ཐོག་ནས་ཁ་ཤས་དེ་གྲོས་ཚོགས་ལ་བསྐྱོད་མཁན་བྱས། ཁ་ཤས་རྒྱབ་ལྗོངས་ཀྱི་ཐོག་ནས་ཡར་བཏང་མཁན་བྱས་བསྡད་པ་ཡིན་ན་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ཀྱི་མ་རེད། ཝཱ་ཎ་མཐོ་སློབ་ཀྱི་སློབ་སྤྱི་དེ་དགེ་བཤེས་ངག་དབང་བསམ་གཏན་རེད། དོ་བདག་གི་དང་འབྲེལ་བ་ཡོད། ཡིན་དུས་སྒང་ལ་ཡ་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡི་གེ་བཏང་ཡག་དེ་ཕྱོགས་སུ་ལྷུང་བའི་ཐོག་ནས་རེ་ཟུང་གཅིག་གིས་ཆབ་སྲིད་ཀྱི་དགོས་མཁོ་གི་ཐོག་ནས་བཏང་གི་ཡོད་རེད། དེ་བྱས་ཏེ་ཝཱ་ར་ཎ་སི་གི་ངན་པ་ལག་བཅངས་ཀྱི་ཐོག་ནས་འཛིན་སྐྱོང་དང་ཝཱ་ཎ་མཐོ་སློབ་ཀྱི་ནང་ལོགས་ལ་ཡ་ངན་པ་ལག་བཅངས་ཀྱི་ཐོག་ནས་ཡི་གེ་འདི་འདྲ་བྱས་པ་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད། མ་འོངས་པ་ལ་ཡ་སྤོབས་པ་མཐོན་པོ་གི་ཐོག་ནས་ངས་སློབ་གྲྭ་དེ་སྐོར་ལ་ཡ་བཤད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། གཅིག་དེ་ཁ་སང་ཕྱག་སྦྲེལ་གཅིག་གིས་བཤད་དུས་ངས་གང་ཡང་ཞུས་མེད། ཡིན་ནའི་ངས་ད་རིང་དེ་ལ་སྡོམ་ཚིག་ཅིག་བརྒྱབ་ནས་ད་ག་རང་བཟང་བཞག་གི་ཡིན། ལས་རིམ་ད་ག་རང་ཡིན། གང་ཡིན་ཞེ་ན། ཕ་དམ་པ་སངས་རྒྱས་ཀྱི་དུས་རབས་བར་ལ་གཅིག་ཡོད་རེད། ནགས་ཀྱི་གསེབ་ན་སྤྲེའུ་གཅིག་སྙམ་སྟེ། ནགས་མཐའ་མི་ཡི་བཀོད་དུ་དུས་རབས་བ་ཟེར་བ་ནང་བཞིན་ནགས་མཐའ་མི་ཡི་བཀོད་དུ་ངང་རིང་པ་ཟེར་ངས་སྡོམ་ཚིག་ཐེངས་དགུ་ལ་བཞག་གི་ཡིན། ད་ཝཱ་ར་ཎ་སིའི་སྐོར་ལ་སྐད་ཆ་ཡོད། འཛིན་སྐྱོང་དང་སྡེ་ཚན་དེ་ཚོ་དྲ་དེ་ངན་པ་ལག་འབྲེལ་བྱས་ནས་མ་འོངས་པ་ལ་ག་འདྲས་ཅིག་འཁོད་པ་ཡིན་པ་ཡིན་ན། དེ་ལ་ཁ་གཏད་རང་བཅག་ཡ་ཡིན་ཞུ་ཡ་ཡིན། ད་དེ། ལས་རིམ་རྣམ་གཞག་དེ་ཚོ་ཏག་ཏག་ཅིག་འགྲོ་གི་མི་འདུག་དེ་འདི་དེ་ཚོགས་གཙོ་ལ་སེམས་ཚོར་ཡོང་གི་འདུག་ད་ཚོགས་གཙོ་འདི་ནས་ཀྱི་མ་ཞུ་དུས་ནས་འོ་སྤྱི་འཐུས་ཚང་མ་གི་འདོད་པ་ཚིམ་མཁན་དེ་ཡོང་གི་མེད་པ་རྣམ་འགྱུར་ཐོན་འདུག་གི་འདུག་བ། དེ་ནས་ཚང་མ་དགོངས་པ་བཞེས་རོགས་གནང་། ད་དེ་ལས་རིམ་གྱི་འགྲོ་ཚར་དུས་ཨ་ནི་སོ་སོ་གི་ཆ་ཤས་བཞེས་ན་དེ་ལ་ལན་དེ་ཚོ་གསན་དགོས་དེ་གལ་ཆེན་པོ་རེད་བ། ཨ་ནི་དེའི་རྗེས་ལ་འོ་གོ་གོ་གཞན་པ་ཞུ་དགོས་ན་ཞུ་ཆོག་གི་རེད་བ། དེ་འདི་ཨ་ནི་ཚང་མ་གི་དགོངས་པ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ད་གནད་དོན་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། ཡི་གེ་འདི་ད་གོང་ལ་གོང་ཚོ་ཀློག་ཚར་སོང་། ཡི་གེ་ཀློག་ཡ་དེ་དེ་ག་རང་མཚམས་བཞག་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་གི་དགོངས་དག་ད་དུས་ཚོད་དེ་ཟིན་འགྲོ་གི་འདུག་རྗེས་ལ་གོ་སྐབས་ཕུལ་ཡ་ཡིན། ད་ཚིག་ཇ་རང་ཞུ་ཡས་དེ་མེན་དེ་ཡིན་ནི། ངན་པ་ལག་སྦྲེལ་བྱས་ནས། ཚིག་དེ་བེད་སྤྱོད་བཏང་སོང་། ངན་པ་སུ་ཡིན། ལག་སྦྲེལ་སུ་བྱས་ཡོད། སྲིད་སྐྱོང་གིས་ནི་ཚིག་གཅིག་ཤེས་ཀྱི་མེད་ཟེར་ནས། དེ་ཞུ་ཡ་ཡིན། གལ་སྲིད་ཁུངས་སྐྱེལ་ཡ་ཡོད་པ་ཡིན་ན། གྲོས་ཚོགས་ནང་ལ་ཁུངས་སྐྱེལ་རོགས་གྱིས། ད་ལྟ་བར་དུ་བཀའ་ཤག་གིས། བཀའ་ཤག་སྐབས་16པའི་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ནང་ལོགས་ལ་ག་རེ་བྱུང་གི་ཡོད་ན་ཇུས་གཏོགས་སྤུ་ཙམ་ཅིག་བྱེད་ཀྱི་མེད་ཟེར་ནས། དེ་ཞུ་དགོས། གཞན་པ་ཕྱི་ལོགས་ལ་ད་འབྲེལ་བ་བྱེད་ཡ་ཞིག་ད་ཕར་བཞག་ནས། རྩ་བ་ཉིད་ནས་ཐེ་བྱུས་བྱེད་ཀྱི་མེད་ད། ད་ལྟ་དེ་ཡི་གེ་སླེབས་ཕྱོགས་དེ་ཚོགས་གཙོའི་མཚན་ཐོག་ལ་སློབ་ཟུར་ཚོ་གིས་ཆོས་རྒྱུན་ལྔ་དང་ཚང་མས་སྐུ་ཚབ་བྱས་ནས་ས་ཡིག་བརྒྱབ་ནས་བཏང་བཞག་འདུག་མ་གཏོགས་བྱེད་ཀྱི། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁུངས་སྐྱེལ་དགོས་ཀྱི་རེད་གསུང་གི་འདུག་ངན་པ་ལག་སྦྲེལ་མེད་པས། ངས་དང་པོ་དེ་བཅའ་ཁྲིམས་ནང་ལོགས་ལ་མར་དང་པོ་ཁུངས་ཅིག་མར་བཅོལ་གྱི་ཡིན། ད་ལྟའི་ཆོས་རིག་བཀའ་བློན་འདྲ་པོ་ཅིག་ཡིན་པ་ཡིན་ན་སྤྱི་འཐུས་ཚོགས་གཙོ་བྱས་རེད། སྤྱི་འཐུས་ལ་རྒྱུས་ལོན་མང་པོ་བསྡད་དུས་ངས་འདི་ཚོ་མཁྱེན་གྱི་རེད་དྲན་གྱི་འདུག་འདི་དང་འགལ་བའི་ཐོག་ནས་ལག་བསྟར་གནང་ཡོང་དུས་སྒང་ལ་ངས་ངན་པ་ལག་སྦྲེལ་ཟེར་ཡ་དེ་དེ་ཡིན། ཚིག་དེ་མར་བཅོལ་གྱི་ཡིན། རྣམ་པ་ཚོས་མཁྱེན་ཐུབ་དགོས་ཚུལ་དུ། དོན་ཚན་46པ་ནང་ལོགས་ལ་ཡ་དམིགས་བསལ་གྱི་ཐོབ་ཐང་། སྤྱི་འཐུས་ཀྱི་དམིགས་བསལ་གྱི་ཐོབ་ཐང་ཅིག་ཡོད་རེད། དེ་ནང་ལོགས་ལ་ཡ། སྤྱི་འཐུས་སུ་རུང་ནས་སྤྱི་འཐུས་ལྷན་ཚོགས་སམ་དེའི་ཚོགས་ཆུང་གང་རུང་ནས་གླེང་མོལ་བྱེད་ཕྱོགས་དང་། འོས་བསྡུ་བྱེད་སྟངས་འགྲིག་མིན་སྐོར་ལ་སུས་ཀྱང་ཁྲིམས་ཞིབ་ཀྱི་ཁང་གང་དུ་ཡང་ཞུ་གཏུག་མི་ཆོག་ཟེར་ཡོད་རེད། རང་དབང་སྤྲད་པའི་ཐོག་ནས། དེ་བྱས་དུས་ཚོགས་པ་བྱེ་བྲག་པ་གཅིག་གི་ཡི་གེ་དེ་ཡང་འཛིན་སྐྱོང་བཀའ་ཤག་ལ་གཏོང་རྒྱུ་མ་རེད་ལ། དེ་བཀའ་ཤག་ལ་ལག་པ་སླེབས་པ་དེ་ཡང་ངོ་བཤུས་རེད། དེ་ཡང་ཝཱ་ར་ཎ་སིའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་མ་རེད། ཁོ་རང་ཚོ་ཚོགས་པ་བྱེ་བྲག་པ་གི་བཟོ་འཇོག་ཅིག་དེ་རེད། གཉིས་པ་དེ་ངས་ཁུངས་ག་རེ་སྐྱེལ་དགོས་ཡོད་ལབ་ན། ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དཔལ་ལྡན་རིགས་བདག་མཆོག་ལ་ཡིན་པ་ཡིན་ནའི་ངོ་བཤུས་ཡར་ཕུལ་ཡོད། དེ་བྱས་དུས་སློབ་གྲྭ་གི་མ་རེད། ངས་ངན་པ་ལག་སྦྲེལ་ཞུ་དགོས་ཡ་དེ་ཁ་སང་ནས་ངས་གནས་ཚུལ་རྟོགས་སོང་། ངས་ཚོགས་དུས་གཉིས་པའི་སྐབས་ལ་ཡ་ཏ་རིག་16ཉིན་པའི་ལ་བཀའ་མོལ་གསུངས་པ་རེད། ད་ལྟ་བར་དུ་དེ་རེད། དེ་གི་ཚོགས་པ་ནང་ལོགས་ལ་ཡ། ད་ལྟའི་བཀའ་ཤག་ལ་ཡ་རྒྱབ་སྐྱོར་བྱེད་མཁན་རིགས་གཅིག་གིས་ཡི་གེ་དང་པོ་གསར་འགོད་གསལ་བསྒྲགས་སྤེལ་དགོས་ལབ་རེད། གསར་འགོད་གསལ་བསྒྲགས་སྤེལ་ན་ཡོང་གི་མ་རེད་གསུངས་ཡ་རེད། གཉིས་པ་དེ་ལ་ང་ལ་སྙན་ཞུ་རྒྱོབ་ལབ་ཡོད་རེད། དེ་ཡོང་གི་མ་རེད། དོ་བདག་གིས་ཕྱིར་འཐེན་བྱས་དང་མི་བྱེད་ཟེར། གསུམ་པ་དེ། ད་ལྟ་སྐུ་ཡི་ཕྱག་སྦྲེལ་དེ་ལ་ཁྱོད་རང་གི་གྲོས་ཚོགས་ནང་ལོགས་ལ་ཡ་ཁ་གཏད་བཅག་ནས་བཤད་ན་ཡག་གི་རེད་ཟེར་ཁོས་ཁ་སང་ཆ་ཤས་ལེན་པ་རེད། ལེན་དུས་སྒང་ལ་གཅིག་གིས་ལས་རིམ་རྣམ་གཞག་བཏོན་པ་རེད། ལས་རིམ་རྣམ་གཞག་བཏོན་དུས་སྒང་ལ་ཡ་ག་རེ་གསུངས་ཡོད་རེད། ཆོས་རིག་གི་འགན་དེ་ཆོས་རིག་གིས་རྒྱག་དགོས་རེད་མ་གཏོགས་བྱེ་བྲག་པ་གིས་རྒྱག་ན་འགྲིག་གི་མ་རེད་ཟེར་ནས་གསུངས་ཡོད། དེ་བྱས་དུས་སྒང་ལ་ལག་པ་ད་ཐོབ་ཐང་ཡོད་མ་རེད་ཟེར། སྤྱི་འཐུས་གསར་པ་འགྲོ་དེ་ཁྲིམས་སྒྲིག་གཞི་གི་ཐོག་ནས་བདག་དགོས་རེད། འོ་དེ་ཡིན་དུས་སྒང་ལ་ཡ། དཔལ་ལྡན་ཚོགས་གཙོ་ སྤྱི་འཐུས་གཅིག་གི་བར་གྱི་ལན་དེ་ཆོས་རིག་གིས་རྒྱག་དགོས་རེད་ཟེར་དུས་སྒང་ལ་ཆོས་རིག་གིས་འདི་རྒྱག་ཡ་དེ་འདི་ངོ་བཤུས་རེད་ཞུ་ཡ། དེ་ཡིན་ན་ངས་ཆ་ཤས་མུ་མཐུད་ནས་ལེན་གྱི། སྒྲིག་གཞི་ནང་ལོགས་ལ་མཉམ་དུ་གཉིས་ལངས་ཆོག་གི་མ་རེད། མཉམ་དུ་གཉིས་ལངས་ཆོག་གི་མ་རེད། དཔལ་ལྡན་ཚོགས་ སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལ་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་རྣམ་གཞག་གི་ངོ་བོའི་སྒང་ནས་སོ་སོ་གསལ་བཤད་བྱེད་ཡག་གི་གོ་སྐབས་མ་རེད་ད། ལས་རིམ་རྣམ་གཞག་ན་ག་རེ་འགྲིག་གི་མིན་ན་དེ་བཤད་དགོས་ཀྱི་རེད། དེ་དཔལ་ལྡན་ཚོགས་གཙོ་མཆོག་གིས་ཡག་པོ་བྱས་གནང་ན་ཕྱོགས་གཅིག་གི་དེ་ཚང་མ་སོང་གཅིག་གི་གཅིག་ཕྱོགས་གཅིག་གི་དེ་མཚམས་བཀག་པ་ཡིན་པ་ན་ལྟར་སྣང་མཐོང་སྣང་ཡོང་གི་རེད་ད། སྤྱི་འཐུས་ར་བ་གཅིག་པོ་མ་རེད། སྤྱི་ཚོགས་ནས་ལྟར་སྣང་མཐོང་སྣང་ཡོང་གི་རེད་ད་ལས་དེ་ཞུ་གི་ཡོད། ལས་རིམ་རྣམ་གཞག་ད་གིན་ངས་གོང་དུ་ཞུས་ཡོད། ལས་རིམ་ག་རེ་བྱས་ནས་འགྲོ་གི་མི་འདུག་ལས་རིམ་འདི་འགྲོ་ན་འགྲིག་གི་མི་འདུག་ལས་རིམ་གཞན་པ་ཅིག་དེ་འདྲ་འགྲོ་དགོས་ཀྱི་འདུག་ཟེར་ནས་ལམ་སྟོན་དང་བཅས་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ན་ཚོགས་གཙོ་ལ་དཀའ་ངལ་ཡོད་མ་རེད། ཐག་གཅོད་བྱེད་ཆོག་གི་ཡོད་རེད། དེ་མ་ཡིན་པ་སོ་སོའི་བསམ་ཚུལ་རྐྱང་རྐྱང་གསུངས་བསྡད་ན་ནི་ཚོགས་གཙོ་གིས་ཐག་གཅོད་བྱེད་ཡ་ལ་རང་བཞིན་གྱི་དཀའ་ངལ་ཡོང་གི་འདུག་དེ་འདྲ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་ཚོགས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་གསལ་བཤད་བྱེད་དགོས་ཀྱི་ན་སྤྱི་འཐུས་སྒེར་གྱི་གསལ་བཤད་ཞིག་ལམ་ཁ་ཡོད་རེད། ཁོ་བརྒྱུད་རིམ་འདི་འགྲོ་ཆེད་བཤད་ཡ་མ་གཏོགས་གཅིག་གིས་ལས་རིམ་རྣམ་གཞག་སྟེང་ནས་གང་བཤད་གང་འདྲ་གང་འདྲ་བཤད་ས་མ་རེད། ལས་རིམ་རྣམ་གཞག་རང་གི་ཐོག་ལ་གསུང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱི་འཛིན་སྐྱོང་གི་ཡི་གེ་ཀློག་ཡག་དེ་ཁྲིམས་སྒྲིག་འདི་དང་འགལ་གྱི་འདུག་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་སུ་ཡང་གླེང་སློང་དང་འབྲེལ་བའི་ཐོག་ནས་ཁྲིམས་ཞིབ་ཀྱི་གང་ཡང་ཁྱབ་ཁོངས་སུ་མེད་ཟེར་དུས་ཚོགས་པ་བྱེ་བྲག་པ་གང་གི་ཡང་ཁྱབ་ཁོངས་སུ་མེད་དུས་དེ་འདྲའི་གི་དཔང་སྒྲིག་བྱས་ནས་ཡི་གེ་དེ་ཀློག་ན་འགྲིག་གི་མ་རེད། དེ་ཡིན་པ་ཡིན་ན་ད་ལྟ་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་བྱེད་སྟངས་དང་འཛིན་སྐྱོང་བཀའ་ཤག་བདམས་ཐོན་སྲིད་སྐྱོང་སྐོར་ལ་ཡི་གེ་མང་པོ་སླེབས་ཡོད་རེད། མ་འོངས་པ་འདི་ཀློག་གི་ཡིན་པས། ལགས། དེ་རེད། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི། ད་ལྟ་ཡར་བཞེངས་ནས་གསལ་བཤད་ཞུ་མཁན་གྱི་སྤྱི་འཐུས་དེ་གིས་ད་གྲོས་ཚོགས་ར་བ་དེའི་ནང་རང་ལ་ཡང་དྲི་བ་བཀོད་པ་སོང་ཙང་། ཨ་ནི་དེ་འབྲེལ་ཡོད་ཚན་པས་ཀྱང་དེ་བཀའ་ལན་དེ་ཕེབས་ཡོད་རེད། དེ་ཡིན་དུས་བཀའ་ལན་དེ་མར་སྒྲོག་སྦྱང་ཞུ་ཡ་དང་ཆབས་ཅིག་ཨ་ནི་སྤྱི་འཐུས་ཚང་མ་ལ་རེ་རེ་རེ་མར་གནང་བཞག་ན་ ཨ་ནི་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ད་གྲོས་ཚོགས་ཀྱི་དུས་ཚོད་རྩ་ཆེན་པོ་འདི་ཚང་མ་ཆུད་ཟོས་བཏང་དགོས་འདུག་ད། བཀུར་འོས་སྤྱི་འཐུས་རྣམ་པ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་འདུག་མ་གཏོགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་གྲོས་ཚོགས་ཀྱི་དུས་ཚོད་ཆུད་ཟོས་གཏོང་ཡག་གི་ཆེད་དུ་མིན། གྲོས་ཚོགས་ཀྱི་དུས་ཚོད་ཡག་པོ་འགྲོ་ཡག་གི་ཆེད་དུ་ལས་རིམ་རྣམ་གཞག་སྟོན་གྱི་ཡོད། ད་ལྟ་འདི་གི་འདི་ལ་ཆོས་རིག་བཀའ་བློན་དང་སྤྱི་འཐུས་བྱེ་བྲག་པ་དང་འདི་གི་གླེང་སློང་བྱེད་བསྡད་ཡག་གི་གཞི་རྩ་དེ། ད་དགོང་སྤྱི་འཐུས་བཅས་ཀྱི་གླེང་མོལ་བྱེད་དུས་ངས་ལས་རིམ་རྣམ་གཞག་བཏོན་ནས། ཝཱ་ར་ཎ་སི་དང་འབྲེལ་བ་ཡོད་ན་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་བརྒྱུད་ནས་ཆོས་རིག་བཀའ་བློན་ལ་འཇོག་དགོས་རེད་དེ་ཞུས་པ་རེད། དཔལ་ལྡན་ཆོས་རིག་བཀའ་བློན་གྱིས་ད་ཅི་ལུང་འདྲེན་དེ་བྱས་ནས་ཡི་གེ་དེ་ཀློག་འདུག་དེ་ཡིན་ན་ཡི་གེ་དེ་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཡིན་ས་མ་རེད། དེ་མེད་དུས་དེའང་ངོ་བཤུས་ཅིག་ཡིན་འདྲ། ཚོགས་གཙོ་ལ་བཏང་ཆོག་གི་ངོ་བཤུས་ཅིག་དེ་ཡིན་དུས་ཨ་ནི་དེ་ཡིན་གཅིག་མིན་གཉིས་ཀློག་དགོས་ཡ་གང་ཡང་མཐོང་གི་མི་འདུག་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་དཔལ་ལྡན་ཆོས་རིག་བཀའ་བློན་གྱི་མཚན་ཐོག་ལ་བཏང་བྱས་ནས་ཨ་ནི་དེ་ལ་འགྲོ་སྐྱོང་བྱེད་དགོས་ཡ་ཅིག་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་གིས་གོ་སྐབས་སྤྲད་དགོས་ཀྱི་རེད། དེ་མ་ཡིན་མཁན་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་ལ་བཏང་ཆོག་ཅིག་ཡིན་ན་དེ་ངོ་བཤུས་དེ་བླུག་ཡ་ལ་ཚོགས་གཙོ་གིས་གོ་སྐབས་སྤྲད་དགོས་ཀྱི་རེད། དེ་ངས་སུ་གཅིག་གིས་ཕྱོགས་བྱེད་ཀྱི་མེད་ད། ངས་ད་དགོང་ཆོས་རིག་ལས་ཁང་གི་ལན་རྒྱག་དགོས་རེད་ལབ་དུས། གཞི་རྩ་དེ་ལ་བརྟགས་ནས་ཨ་ནི་ད་ལྟ་ལན་དེ་ལབ་སོང་བ། དེ་ཡིན་དུས་ད་ལྟ་དེ་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རེད་པས། སློབ་ཟུར་གྱི་རེད་པས་ག་རེ་རེད། སློབ་ཟུར་ཡིན་པ་ཡིན་ན་དེ་གྲོས་ཚོགས་ནང་ཀློག་གི་མི་འདུག་དེ་ཞུ་ཡ་ཡིན། དེ་ད་གིན་ཚོགས་གཙོས་ཐག་གཅོད་ཞུས་ཟིན་པ་ཡིན། དེ་ཡི་གེ་ཡིན་གཅིག་མིན་གཉིས་ཀློག་དགོས་ཀྱི་མི་འདུག་དེ་ཡིན་དུས་དེ་འདྲའི་གི་འཕྲོས་དེ་བཀའ་ལན་དེ་གསུང་གནང་རོགས་གནང་ཞུ་ཚར་ཡིན་པ་ཡིན། དེ་ག་རང་གནས་དེ་ཡོད་ཟེར་ཞུ་ཡ་ཡིན། ད་ལྟ་དེ་ཚོགས་གཙོ་ལ་ཡི་གེ་འབྱོར་ཡ་ད་ལྟ་དཔལ་ལྡན་ཆོས་རིག་བཀའ་བློན་གྱིས་འདི་སྙན་སེང་མ་ཞུས་བར་དུ་ཧ་གོ་ཡོད་མ་རེད། མ་ཚོགས་དྲུང་ལ་རྩད་གཅོད་བཏང་སྟེ་ཡི་གེ་དེ་འབྱོར་འདུག་པས་ཟེར་གཞི་ནས་འབྱོར་ཡོད་པ་གཞི་ནས་ཤེས་རྟོགས་བྱུང་རེད། དེ་འདི་ཡི་གེ་དེ་ད་བེད་སྤྱོད་གཏོང་ཡག་དང་དེ་འདྲ་གི་ཐོག་ནས་ང་ཚོ་མ་འོངས་པ་གཟབ་གཟབ་བྱེད་དགོས་དེ་གནད་འགག་རེད་ཤག་བསམ་གྱི་འདུག་སྤྱི་འཐུས་གཙང་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་གི་ཐག་གཅོད་དེ་ཏག་ཏག་ཅིག་བསྡད་མ་སོང་བསམ་སོང་། ཝཱ་ར་ཎ་སི་གི་ཡིན་པ་ཡིན་ན་ཀློག་དགོས་ཡ་ཅིག་དང་ཨ་ནི་དེ་དང་འབྲེལ་ཡོད་ཀྱི་མི་གི་ཡིན་ན་ཀློག་མ་དགོས་ཡ་ཅིག་གཞི་ག་རེ་ལ་ལམ་དང་ལུགས་སྲོལ་ཁྲིམས་སྒྲིག་གཞི་ག་རེ་ལ་གཞི་བཞག་གི་ཡོད་རེད། སྔོན་མ་འདི་ནང་ནས་དེ་འདྲ་ཀློག་ཡ་མང་པོ་བྱུང་ཡོད་ད་ཟེར་དུ་ཞུ་ཡོད། དེ་ཐག་གཅོད་ཏག་ཏག་བསྡད་མ་སོང་ཟེར་ཞུ་ཡོད། ད་ཡི་གེ་དེ་དང་པོ་ཚོགས་གཙོ་སྦྲེལ་པོ་མིང་ཐོག་བཏང་ཡོད་རེད། འཛིན་སྐྱོང་ལ་ངོ་བཤུས་བཏང་ཡོད་རེད། དེ་འདྲ་ནི་དཔལ་ལྡན་ཆོས་རིག་བཀའ་བློན་གྱིས་ཁ་སང་གི་ལས་རིམ་གཅིག་དང་འབྲེལ་བའི་ཐོག་ནས་མར་སྙན་སྒྲོན་ཞུས་རེད། དེའི་རྗེས་འབྲེལ་གྱི་ལས་རིམ་རྣམ་གཞག་སླེབས་རེད། ད་ལྟ་བར་དུ་དུས་ཚོད་ཚང་མ་ད་དེའི་ཐོག་ལ་ཆུད་ཟོས་འགྲོ་གི་ཡོད་རེད། དེ་ནི་ད་རྟོགས་ཡ་རྟོགས་ཚར་རེད། དོན་དག་དེ་ཚོ་ཤེས་ཤེས་ཚར་རེད། ད་ཡིན་གཅིག་མིན་གཉིས་དུས་ཚོད་འཕྲོ་བརླག་བཏང་དགོས་མི་འདུག་ཨ་ནི་ངག་ཐོག་ནས་བཀའ་འདྲི་གང་གསུང་བ་ཡིན་ན་དེའི་བཀའ་ལན་དེ་གནང་རོགས་གནང་ཟེར་ནས་ད་གིན་ངས་གོང་དུ་ཞུས་ཟིན་པ་ཡིན། དེ་ག་རང་གནས་དེ་ཡོད།